ད་དེ་རིང་གི་ལྟད་མོ་དེ་ནང་ལ་ང་ཚོ་གུ་གལ་ནང་ལ་ད་ག་ལབ་རེད། ཡི་གེ་བོད་ཡིག་ཕྱིར་བཏང་བ་དང་དེ་ནས་ཡང་དབྱིན་ཇི་དང་བོད་ཡིག་ཆ་མ་མཉམ་པ་འདི་འདྲ་ཆགས་འགྲོ་གི་འདུག་ཨོ་དེ་འདྲས་མ་ཆགས་པ་ད་གང་ལྟར་དབྱིན་ཇི་དང་བོད་ཡིག་ཆ་སྙོམས་པོ་འདྲ་ཅིག་ག་འདྲས་སེ་ཡོང་དགོས་མེད་ད་དེ་ན་དེ་འདྲས་ཤ་ལིག་ད། ཨོ་ད་དེ་འདྲ་པོ་ཞིག་ག་འདྲས་འགྲིག་གི་ཡོད་མེད་ཨོ་དེ་སྐོར་བྱེད་ཡ་དང་། དེ་རྗེས་ལ་དེ་ནས་ད་ང་ཚོ་ངོ་མི་རེ་ལ་ངོ་དེབ་གཉིས་གཉིས་འདྲ་པོ་ཞིག་དེ་ནས་ཡོད་པ་ཡིན་ན། ད་གློག་ཀླད་གཅིག་ནང་ངོ་དེབ་གཉིས་གཉིས་ཀ་ཆ་ལ་བེད་སྤྱོད་ག་འདྲས་སེ་བཏང་དགོས་ཡོད་མེད། དཔེར་ན་གུ་གལ་འདྲ་པོ་གཅིག་ནས་བེད་སྤྱོད་བཏང་པ་ཡིན་ན་ཡང་། གཞན་པ་དེ་ནས་སླེབས་དུས་ཡང་། གཞན་པ་དེ་ཁ་ཅིག་དེ་ཡང་དེ་སྒོ་མ་རྒྱག་གོ་ཁེལ་གི་འདུག་ད་དེ་འདྲས་མ་ཡོང་བ་ཨ་ནི་ག་ཚོད་བཏང་ག་འདྲས་བཏང་དགོས་མེད། ཨོ་དེ་སྐོར་བཤད་ཡ་ཡིན། ད་གུ་གལ་ནང་དུ་ད་བོད་ཡིག་ཕྱིར་བཏང་འོང་དུས་དེ་བོད་ཡིག་དེ་དབྱིན་ཇི་ཆ་མ་མཉམ་ཆགས་འགྲོ་གི་འདུག་ཨོ་དེ་ད་ཆ་ག་འདྲས་སྙོམས་པོ་ག་འདྲས་བཟོ་དགོས་ཡོད་མེད། ད་དེ་བཟོ་བ་ལ་དང་པོ་གུ་གལ་ཁ་ཡ་ཕྱེ་རོགས། དེ་ནས་ཁ་ཡ་ཕྱེ་ཟིན་ན་སོ་དེ་ལ་ཨ་ནི་ཐིག་གསུམ་འདྲ་ཡོད་རྒྱུ་ཅིག་འདུག་དེ་ག་ལ་གཅིག་ནས། དེ་ནས་སེ་ཊིང་ལབ་ཡ་ཅིག་འདུག་དེ་ནས་གཅིག་འགྲོ། དེ་སེ་ཊིང་དུ་ཟེར་ཁ་ཕྱེ་ཡོང་ར། ཨ་འདི་ལ་མ་ཡོང་། ད་དེ་ལ་ཤོ་ག་རེ་ཟེར་ཨེ་ཌི་ཝན་སི་སེ་ཊིང་ལབ་ཡ་ཅིག་དེ་ག་ལ་གཅིག་མནན་པ་ཡིན་ན་ཨ་ནི་ཡང་བསྐྱར་སེ་ཊིང་མང་པོ་ཞིག་སྟོན་ཡོང་གི་རེད། དེ་མ་སྟོན་ཡོང་དུས་དེ་ལ་ཨ་ནི་ཝེབ་ཀོན་ཊེན་ཊི་ལབ་ཡ་དེ་ནང་ལ་ཕོན་ཊི་སའི་ཛི་ལབ་ཡ་ཅིག་དེ་པེ་ཇི་ཛུམ་ལབ་ཡ་ཅིག་འདུག་དེ་ནི་ད་ཕོན་ཊི་སའི་ཛི་ཁ་ཐུག་ཚུར་ཡོང་པ་ཡིན་ན། ཀ་སི་ཊ་མའི་ཛི་ཕོན་ཊི་ལབ་ཡ་ཅིག་འདུག་དེ་ག་ལ་གཅིག་མནན། ད་དེ་ག་ལ་གཅིག་མནན་དུས་དང་པོ་དུ་ཡིག་གཟུགས་ཚང་མ་དབྱིན་ཇི་གཞན་པ་དེ་འདྲ་ཡག་གི་འདུག་ད་དེ་ཚོ་འཇོག་དགོས་ཀྱི་རེད། དེ་བྱེད་དུས་དེ་ག་ལ་གཅིག་མནན་རོགས། དེ་ནས་ད་ང་ཚོ་སྨོན་ལམ་བོད་ཡིག་ཡོད་དེ་འདྲ་བཞག་དགོས་ཀྱི་རེད། ཡིན་ན་སྨོན་ལམ་བོད་ཡིག་དབུ་ཅན་གཉིས་པ་དང་གསུམ་པ་དང་དེ་ནས་ཁོ་ཚོ་བེད་སྤྱོད་བཏང་པ་ཡིན་ན་དེ་ནས་བོད་ཡིག་ཆེར་འགྲོ་བ་གང་ཞིག་ལ་དབྱིན་ཇི་ཟེར་ཡ་མ་ཆུང་འགྲོ་བ་འདྲ་བ་དེ་འདྲ་དང་། ཁོ་ཡིན་ད་ལྟ་མ་བདེ་གི་འདྲ་བ་ཆགས་འགྲོ་གི་འདུག་ཨ་ནི་དེ་གཞན་པ་བེད་སྤྱོད་མ་བཏང་བ་བྱས། ད་དེ་སྨོན་ལམ་ཡུ་ནིཊ་ཨ་ནི་སེ་ཀེན་ཌ་སེབ་ལབ་ཡ་ཅིག་འདུག་ཨོ་འདི་བེད་སྤྱོད་བཏང་ཡ་རེད་ཚང་མ་ལ། ཨ་འདི་ཏོག་ཙམ་ཆེ་ར་བཏང་བས་ནི་གཟུགས་ཏོག་ཙམ་ཆེར་འགྲོ་གི་རེད། དེ་ནས་ཏོ་ག་ལ་བར་བཏང་། ཡིག་གཟུགས་ཚང་མ་དེ་བཞག་ན་ཨ་ནི་ཡག་པོ་འདུག་ད་ནི་སྨོན་ལམ་ག་རེ་ཡུ་ནིཊ་སེ་ཀེན་ཌ་སེབ་ལབ་ཡ་ཚང་མ་ལ་གཅིག་པ་གཅིག་པ་བཞག་ཚང་མ་ལ་གཅིག་པ་བཞག་པ་ཡིན་ན་ཨ་ནི་ཆ་སྙོམས་པོ་ཆགས་འགྲོ་གི་འདུག་དེ་རེད། ད་སྨོན་ལམ་ག་རེ་ཟ། སྨོན་ལམ་ཡུ་ནིཊ་ཨེན་ཌ་སེ་ཀེན་ཌ་སེབ་ལབ་ཡ་དེ་ཚོ་འོ་དེ་བཞག་དགོས་རེད་ཚང་མ་ལ། དེ་བཞག་རོགས། དེ་བཞག་ཚར་ཚང་མ་ལ་དེ་བཞག་ཚར་སོང་ན། ཨ་ནི་དེ་ལ་གཅིག་འདུག་ཨ་ནི་མི་ནི་མའི་ཛི་ཕོན་ཊི་སའི་ཛི་ལབ་ཡ་ཅིག་འདུག་དེ་ཏོག་ཙམ་ཆེར་བཏང་། ག་སོ་སོ་ག་ཚོད་དགོས་ན་ད་ག་ཚོད་ཆེར་བཏང་། ད་ཁོ་ཏོག་ཙམ་བཏང་ཐུབ་ད་ཨ་ནི་ཌན་ལབ་ཡ་དེ་བྱས་པ་ཡིན་ན། ད་བོད་ཡིག་ཆེར་འགྲོ་ཚར་རེད། བོད་ཡིག་ཆེར་འགྲོ་ཚར་མ་ཟད་ད་ཁོ་དབྱིན་ཇི་དང་དེ་ཚོ་ག་རེ་ལབ་ཆ་སྙོམས་པོ་རེ་ཆགས་ཚར་རེད། དཔེར་ན། ད་ངོ་དེབ་འདྲ་བོ་ཞིག་ཁ་ཕྱེ་བ་ཡིན་ན། འོ་ད་དེ། བོད་ཡིག་ཆེན་པོ་ཡོད་ཡག་པོ་ཀློག་ཐུབ་པ་འདྲ་བོ་དང་དེ་ནས་དབྱིན་ཇི་དེ་ཁོ་གཉིས་ཀ་ལོག་ཅིག་ཏག་ཏག་མ་བདེ་བ་འདི་འདྲ་ཅིག་རེད་མི་འདུག་པ་ཞིག་ཆ་སྙོམས་པོ་རེད་ད། ད་ལྟ་དེ་ཚོ་ཡིག་གཟུགས་ཏོག་ཙམ་ཆུང་དྲགས་ཀྱི་འདུག་དེ་ནས་ད་ག་རང་ཡང་བསྐྱར་ཕར་སེ་ཊིང་འགྲོ་ར། ད་ག་རང་དེ་ག་ནས། དེ་ནས་དེ་ལ་མཐའ་མ་ཅིག་དང་དེ་ལ་ཡང་བསྐྱར་ཏོག་ཙམ་ཆེར་བཏང་གི་ན་འགྲིག་གི་རེད། ཆེར་བཏང་། ཚུར་ཡོང་པ་ཡིན་ན། འདི་ཁོ་ཏོག་ཙམ་ཆེར་འགྲོ་སོང་། འོ་དེ་འདྲ་ཞིག་རེད། ད་གློག་ཀླད་གཅིག་ནང་ད་ངོ་དེབ་ཕེ་སི་བུག་དེ་གཉིས་གཉིས་ག་འདྲས་བེད་སྤྱོད་བཏང་དགོས་མེད་འོ་དེ་རེད་བ། ད་དེ་ནས་ཇི་མེལ་དང་ད་ག་ནང་བཞིན་སོ་སོ་གི་ད་ཅི་ཡུ་ཊུབ་དང་འདྲ་མི་འདྲ་ག་རེ་ཡིན་ན་ཚང་མ་གཉིས་གཉིས་བེད་སྤྱོད་བཏང་ཐུབ་ཀྱི་རེད། ད་དེ་ག་འདྲ་བྱེད་དགོས་ལབ་ན་ངས་ད་དེ་ལ་ཅིག་ཁ་ཕྱེ་གི་ད་དེ་ཊི་བེཊ་མོང་ལབ་ཞིག་འདུག་དེ་ངའི་ངོ་དེབ་གཞན་པ་ཅིག་རེད། དེ་ནས་ཡང་བསྐྱར་གཞན་པ་དངོས་གནས་དེ་དེ་ཁ་ཕྱེ་གི་རེད། དེ་དེར་ཁ་ཕྱེ་གི་འདུག་ཊི་བེཊ་མོང་ལབ་དེ་དེ་ཁོ་རང་ཡང་དངོས་གནས་དེ་ཁ་ཕྱེ་གི་རེད། ད་ཁོ་གཉིས་ཀ་ག་འདྲ་ནི་གཉིས་ཀ་གུ་གལ་ནང་རེད་མ་གཏོགས་ཡང་གཞན་པ་དེ་འདྲ་ག་རེ་ཅིག་འདུག་དེ་ཚོ་མ་རེད། གཉིས་ཀ་གུ་གལ་ནང་རེད། ད་དེ་ག་འདྲ་བྱེད་དགོས་ལབ་ན་ད་ག་ནང་བཞིན་སེ་ཊིང་འགྲོ་ར། ད་གིན་ནང་བཞིན་གཅིག་པ་གཅིག་རྐྱང་རེད། སེ་ཊིང་ནང་འགྲོ། དེ་ལ་མར་ཡོང་དུས་དེ་ལ་པི་པལ་ལབ་ཞིག་འདུག་ཨ་ནི་དེ་ལ་ག་རེ་ཨེཌ་པར་སན་ལབ་ཞིག་འདུག་དེ་ག་ནས་ད་ག་རེ་གུ་གལ་འདྲ་བོ་ཅིག་ད་རྫུན་ག་ལ་རྫུན་མ་ལབ་ན་ཁོ་འདྲ་བོ་འདྲ་བོ་དེ་འདྲ་ཁ་ཕྱེ་འགྲོ་གི་རེད། དེ་འདྲའི་རེ་རེ་ཁ་ཕྱེ་ཡོང་དུས་དེ་ནས་དེ་འདྲའི་རེ་རེ་ད་སོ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 ་ཁ་ཁ་ཁ་བཟོ་ཆོག་གི་རེད། ང་ལ་དཔེར་ན་གཅིག་གཉིས་གསུམ་བཞི་འདུག་དེ་བཞི་དེ་སོ་སོ་ཁ་ཁ་ཨི་མེལ་ཡིན་ན་ག་རེ་ཡིན་ན་སོ་སོ་ཁ་ཁ་ཁ་རྒྱབ་ཆོག་གི་རེད། དེ་ལ་ཨེཌ་པི་པལ་ལབ་ཞིག་འདུག་དེ་ག་གཅིག་ནས། དེ་ལ་ཁོ་རང་མིང་ཅིག་བྲིས་འོང་དུས་དེ་མིང་བྲིས་སོ་སོ་མིང་ག་བྲིས་བྲིས་ཨ་ནི་དེ་འདྲ་ཞིག་བདམས། དེ་ནས་ཨེཌ་ལབ་ཞིག་ནས་བྱས་ན་དེ་ནས་གསར་པ་ཞིག་སླེབས་ཡོང་གི་རེད། དེ་ནས་ཨ་ནི་དེ་ཚོ་སོ་སོ་ག་ཞིག་ངོ་དེབ་གཞན་པ་དེ་ཁ་ཕྱེ་བས་ན། འོ་དེ་འདྲ་ཁ་ཕྱེ་ཐུབ་ཀྱི་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན།